ནང་པའི་ཆོས་སྐུལ་ཚོགས་པའི་བཞུགས་པའི་རིན་པོ་ཆེ་ལྷན་རྒྱས། མཁན་པོ་ལྷན་རྒྱས། དགེ་བཤེས་ལྷན་རྒྱས། འཕགས་པའི་དགེ་འདུན་ལྷན་རྒྱས། ཡང་ཚོགས་པའི་ཚོགས་གཙོ། བཀའ་བཀྲ་ཤིས་དབང་རྒྱལ་གཙོས་པའི་ཚོགས་མི་ཆོས་གྲོགས་མི་མང་ལྷན་རྒྱས་ཚང་མ་ལ་ཇུ་ལེ། ཐོ་རེ་ཉི་མའི་གཟའ་སྐར་འཕྲོད་སྦྱོར་རི་སྐོར་ལ་བསྡུས་པ་ཞིག་ཞུ་རྒྱུ། ཐོ་རེ། ས་ག་ཟླ་བ། ཟླ་བ་4པའི་ཚེས་པ་5་གཟའ་སྤེན་པ། སྤྱི་ཟླ་མེ་ཏ་རིག་31། ཐོ་རེ་སྐར་མ་ནབ་སོ་འདུག་ཇུ། འཕྲོད་པོ་ས་རླུང་འཕྲད་འདུག་ས་རླུང་འཕྲད་པ་མི་འཕྲོད་སྦྱོར། མི་འཕྲོད་སྦྱོར་བ་གཟའ་ནོར་ཟད་ཟེར་རེ་ཐོ་རེ་འཕྲོད་རྒྱལ་ལ་མི་རུག་ལེ། ཡང་ཐོ་རེ་རྟེན་འབྲེལ་སྲེད་པ་ཉི་མ་ལྕགས་བྱི་ཉིན་སྤར་ཟླ་ཉིན་སྨེ་གཉིས་ནག་འདུག་དེ་ནས་ཐོ་རེ་སྔ་གསུམ་གཉན་གྱི་གནམ་སྒོ་ནོག་གཉན་ཚན་ལ་མགྲོན་དེ་ཟུག་སལ་ཅས་འཛེམ་དགོས་ཤ་ཟིན་ནོག་ཡང་ཐོ་རེ་མེ་ལྷ་མེད་པ་ནོག་ཇུ། ཀླུ་ཐེབས་ཡོད་དེ་ནོག་ཡང་ཐོ་རེ་ས་བདག་ཡན་གོང་འདུག་སྐྱོད་པ་སང་ལས་དང་བྱ་བ་རེ་འཛེམ་དགོས་ཤ་ཡིན་ནོག་ཐོ་རེ་ཡང་ནམ་མཁར་འཁོར་ལུས་ཤ་སི་ཚོད་ཡིན་ནོག་ཅི་ཟེར་ན་ཡི་ག་ཆར་འདུག་ཆར་འདུག་ལེ། དེ་ནས་ཐོ་རེ་དར་ལྕོག་སྤར་མཁན་ཡོད་ན། བདུད་རྩི་ཐུན་མཚམས་པོ་སྔ་ཏོག་ཆུ་ཚོད་6ནས་7འི་བར་ལ་ཁེལ་འདུག་ཐོ་རེ་ཉི་མའི་གཟའ་སྐར་འཕྲོད་སྦྱོར་རི་སྐོར་ལ་བསྡུས་པ་ཞིག་ཞུས་ཟིན་ཇུ། ཞིབ་གསལ་རང་རང་ཡུལ་ལས་རྩིས་པ་དབོན་པོ་རྣམས་ནང་བསྟུན་ན་མཛད། ཚང་མ་ལ་ཇུ་ལེ།